ཨབ་གྷ་ནི་སི་ཐན་རྒྱལ་ཁབ་ནང་དུ་ས་ཁུལ་མང་པོ་ཞིག་ཐ་ལི་བན་གྱི་ལག་ཏུ་ཤོར་གྱི་ཡོད་པ་དང་། འདས་པའི་ཟླ་བ་གསུམ་ཙམ་གྱི་རིང་ལ་ཐ་ལི་བན་དྲག་སྤྱོད་རྩ་འཛུགས་ཀྱིས་མངའ་ཁོངས་དེ་ལྡབ་གཅིག་ལྷག་ཙམ་གྱིས་རྒྱ་སྐྱེད་བཏང་འདུག་དེ་ཡང་ཨབ་གྷ་ནི་སི་ཐན་ནང་དུ་དོ་ཕོག་ཚབས་ཆེ་ཐེབས་ས་ནི་གསར་འགོད་པ་ཚོ་ཡིན་པ་དང་། ཧ་ལམ་གསར་འགོད་པ་50་ལྷག་ཙམ་གྱིས་ཚེ་སྲོག་གི་ཉེན་ཁ་ལས་གཡོལ་ཆེད་བདེ་འཇགས་ས་ཁུལ་དུ་བྲོས་འདུག་གཞན་ཡང་གསར་ཁང་20་ལྷག་ཙམ་གྱིས་སྒོ་བརྒྱབ་ཡོད་པ་དང་། སྒོ་བརྒྱབ་མེད་པའི་གསར་ཁང་དེ་ཚོས་ཐ་ལི་བན་ཕྱོགས་ཀྱི་དྲིལ་བསྒྲགས་ལག་ཆ་བྱས་འདུག We have at least five media stations. ང་ཚོ་ལ་ད་ལྟ་ཉུང་མཐའ་ཡང་གསར་ཁང་དང་སྒེར་གྱི་གསར་ལམ་ཁག་ལྔ་ཙམ་གྱིས་ཐ་ལི་བན་ཕྱོགས་ནས་སྟངས་འཛིན་བྱེད་ཀྱི་ཡོད་པ་དང་། ཐ་ལི་བན་ཕྱོགས་ནས་གསར་ཁང་དེ་ལྔ་པོ་བརྒྱུད་ནས་དྲིལ་བསྒྲགས་སྤེལ་གྱི་ཡོད་པ་རེད། ཁོ་ཚོ་ཡི་གསར་འགྱུར་ནང་དུ་བུད་མེད་ཀྱི་སྐད་ཆ་དང་གཞས་སོགས་ལ་བཀག་སྡོམ་བྱས་ཡོད། Also stopped. ཡིན་ན་ཡང་ཐ་ལི་བན་ཕྱོགས་ཀྱི་མགྲིན་ཚབ་པས་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་བྱེད་དུས་དེ་དོན་དེ་ངོས་ལེན་བྱས་མེད་པ་རེད། ང་ཚོ་ཡི་སྲིད་གཞུང་གིས་རྒྱང་བསྒྲགས་ལས་ཁུངས་དེ་ཚོ་མ་གཏོགས་རྩིས་ལེན་བྱས་མེད་པ་དང་། རྒྱུ་མཚན་ནི་གསར་ཁང་དེ་ཚོ་གཞུང་གི་རེད། ང་ཚོ་ཡིས་གཞུང་དེ་ཚབ་བྱས་པ་རེད། འོན་ཏེ་སྒེར་གྱི་གསར་ལམ་ཁག་དེ་ཚོ་ལ་ང་ཚོ་ཡིས་སྟངས་འཛིན་དང་ཐེ་ཇུས་གང་ཡང་བྱས་མེད་ལ། གསར་འགོད་པ་ཚོ་ལ་ཁྱོད་རང་ཚོས་ནམ་རྒྱུན་ལྟར་ལས་ཀ་ལས་ཆོག་ཅེས་བཤད་ཡོད། ཐ་ལི་བན་ཕྱོགས་ཀྱི་འགྲེལ་བརྗོད་བྱེད་སྟངས་དེ་ལ་མི་རྣམས་ཀྱིས་ཡིད་ཆེས་རྩ་བ་ནས་བྱེད་ཀྱི་མེད་པ་དང་། ས་གནས་གསར་འགོད་པ་ཚོས་མུ་མཐུད་ནས་ཕྱི་རུ་བྲོས་བྱོལ་དུ་ཕེབས་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བཞི་སོ་སོ་ཡི་ཁྱིམ་གཞིས་དང་ཁ་བྲལ་དགོས་བྱུང་ཡོད་པ་དང་། གསར་འགོད་པ་ལི་ན་ལ་ག་དུས་ཡིན་ན་ཡང་མི་ཧ་མི་གོ་མཁན་ཞིག་གིས་འཇིགས་སྣང་སྐུལ་བཞིན་པ་རེད། བུད་མེད་གསར་འགོད་པ་ཞིག་ཡིན་པའི་ཆ་ནས་ཁོ་མོ་ཡི་ལས་ཀ་ལྡབ་གཉིས་ལས་དགོས་པ་རེད། تهدیدات در این اواخر در برابر من ཉེ་དུས་ང་རང་ལ་འཇིགས་སྣང་སྐུལ་མཁན་མང་པོ་བྱུང་། ཐ་ན་ཚེ་སྲོག་ལ་འཇིགས་སྣང་སྐུལ་བྱུང་། ཁོ་ཚོ་ཡིས་ང་ལ་ལས་མཚམས་བཞག་དགོས་པ་བཤད་ཡོད་ཀྱང་། ངས་ད་དུང་ལས་ཀ་དེ་རྒྱུན་འཁྱོངས་བྱེད་ཀྱི་ཡོད། འོན་ཏེ་ཐ་ལི་བན་གྱིས་ངའི་ཕ་ཡུལ་མཐའ་སྐོར་བྱས་པ་དེ་ང་རང་བསམ་ཡུལ་ལས་འདས་སོང་། ད་ངས་མུ་མཐུད་ནས་གསར་འགོད་པའི་ལས་ཀ་ལས་ཁག་པོ་ཆགས་འདུག་གསར་འགོད་པ་ཚོ་ལ་མཚོན་ནས་བཤད་ན། ཨབ་གྷ་ནི་སི་ཐན་ནི་ཉེན་ཁ་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཡིན་པ་རེད། གཟའ་འཁོར་གོང་མའི་ནང་དུ་ཕུ་ལི་ཙེར་གཟེངས་རྟགས་ཐོབ་མཁན་གྱི་རོའི་ཊར་གསར་ཁང་གི་གསར་འགྱུར་ལས་མི་དཱ་ནི་ཤི་ཁོང་འཐབ་འཁྲུག་དེ་ཡི་ནང་དུ་སོ་སོ་ཡི་ཚེ་སྲོག་ཤོར་ཡོད་པ་རེད། དེ་ཡང་ཐ་ལི་བན་ཕྱོགས་ནས་བཙན་འཛུལ་གྱི་ཤུགས་ཇེ་ཆེར་འགྲོ་བཞིན་པ་དང་བསྟུན་ནས། ད་ཆ་ཨབ་གྷ་ནི་སི་ཐན་གྱི་ས་ཁུལ་ཡོད་ཚད་ལ་གསར་འགོད་རང་དབང་མེད་པ་ཆགས་ཡོད་པ་དང་། མི་སུ་གང་རུང་ཞིག་གིས་ཐ་ལི་བན་ཕྱོགས་ནས་ནག་ཉེས་ག་རེ་བསགས་ཡོད་མེད་དང་། ཁོ་ཚོ་ཡི་ཆབ་སྲིད་སྲིད་ཇུས་ག་རེ་ཡིན་མིན་སོགས་ལ་བརྟག་དཔྱད་དང་བདེན་དཔང་ར་སྤྲོད་བྱེད་མི་ཐུབ་པ་ཆགས་ཡོད།